ད་ལྟའི་ཆར་རྒྱ་བལ་འབྲུག་གསུམ་ནང་ལ་ཡ་བོད་མི་ཏོག་དབྱིབས་གཉན་རིམས་19་ཕོག་མཁན་གྱི་གྲངས་འབོར་མང་ཤོས་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་འདུག་བྱས་ཆགས་བསྡད་ཀྱི་འདུག་དེ་རིང་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡ་ཅིག་མོན་གྷོ་ས་གནས་ལ་ཡ་ད་ཅིག་སྨན་པ་དང་འགན་འཛིན་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་ལས་ཀྱི་སྣེ་མོ་བ་རྣམས་ནས་ཅིག་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་སྤེལ་ཕྱོགས་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ངོས་ནས་སྤྱི་ཡོངས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་སྤེལ་ཕྱོགས་ཀྱི་སྐོར་ལ་ཡ་འདུག་བྱས་གླེང་མོལ་ཞུ་ཡ་ཡིན། དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་སྒྲ་འཇུག་ཁང་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་ཉི་མ་རྒྱལ་མཚན་ལགས་འདུག་བྱས་ཕེབས་བསྡད་ཡོད། ད་ག་ནང་བཞིན་གྱི་དྲ་ལམ་ཐོག་ནས་མོན་གྷོ་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ངག་དབང་ཐུབ་བསྟན་ལགས་དང་། ད་ག་ནང་བཞིན་གྱི་ས་གནས་ཀྱི་སྨན་པ་སྐལ་བཟང་ཆོས་སྒྲོན་ལགས་འདུག་བྱས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་ལས་རིམ་གཟིགས་མཁན་དང་ད་ག་ནང་བཞིན་གྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་གསུམ་ཀ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་ཉི་མ་རྒྱལ་མཚན་ལགས་ང་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཡ་ད་ཏོག་དབྱིབས་གཉན་རིམས་འདི་ད་ཅིག་ན་ཚ་འདི་ནད་ཡམས་འདི་བྱུང་རྗེས་ད་དུས་ཚོད་ག་ལ་གང་འཚམ་ཅིག་འདུག་བྱས་འགྲོ་གི་ཡོད་རེད། ད་ད་ལྟ་ཅིག་ད་ལྟའི་གནས་སྟངས་ལ་ཡ་ཅིག་སྔོན་འགོག་མུ་མཐུད་ནས་གནང་ཡ་ཡོད་རེད་བ། འདི་ཅིག་གལ་ཆེན་པོ་ག་ཚོད་ཅིག་གཟིགས་ཀྱི་འདུག་ད་ག་ནང་བཞིན་གྱི་ད་ནད་ད་ཕོག་མཁན་གྱི་གྲངས་ཀ་དེ་ག་ལ་གང་འཚམ་ཅིག་འདུག་བྱས་ཡོང་བསྡད་ཀྱི་ཡོད་རེད། འདི་ཚོ་ལ་ཡ་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཅིག་རམ་འདེགས་གནང་ཕྱོགས་ཡོད་རེད་བ། ད་ཅིག་མཐུན་རྐྱེན་གནང་ཕྱོགས་འདི་ག་འདྲ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། ཐོག་མར་ད་ལྟ་ལེ་ཚན་འདི་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དབང་ཕྱུག་ལགས་གནང་ཡའི་དྲི་བ་དེ་ད་སྔོན་འགོག་ད་ལྟའི་ཆ་ལ་ད་ཏོག་དབྱིབས་ཀྱི་ད་ལྟ་ནད་ཡམས་དེ་ཁྱབ་གདལ་འགྲོ་བཞིན་པའི་སྐབས་དེ་ལ་ཡང་ཨ་ནི་སྔོན་འགོག་གལ་ཆེ་ཤོས་དེ་ཨ་ནི་ད་ལྟ་འགོག་དབྱེ་ཟུར་འཇོག་ཁང་ལ་མུ་མཐུད་ང་ཚོ་བཞུགས་དགོས་ཡ་ད་ག་ནང་བཞིན་ཨ་ནི་རང་ཁྱིམ་རང་ལ་ཡང་ཟུར་བཀག་ནང་བཞུགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་གཅིག་གཅིག་མ་ང་ཚོ་གི་གཞིས་གྲོང་ཁག་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་དེ་ཞེ་པོ་ཅིག་ཁྱབ་ཆེན་པོ་མ་ཡོང་ཡ་ཆེད་དུ་སྔོན་འགོག་བྱེད་ཡ་གཅིག་གལ་ཆེན་པོ་དེ་རེད་ཤག་གཉིས་ནས་གང་ཟག་སྒེར་སོ་སོ་རེ་རེ་མི་རེ་ངོས་ནས་གལ་ཆེ་ཤོས་གཅིག་ད་དེ་ཚོ་དཔེ་ལས་སླ་པོ་རེད། རྨང་གཞི་འདྲ་བོ་ཅིག་ག་རེ་ལབ་ན་ཨ་ནི་ཁ་རས་དེ་ཚོ་ཏག་ཏག་མཆོད་ཡ་བྱས། ཨ་ནི་ཕྱག་ཡང་སེ་བསིལ་ཡ་བྱས། ད་ག་ནང་བཞིན་མི་འདུ་འཛོམས་མང་པོ་ཡོད་ས་རྩ་ལ་མ་ཕེབས་ཡ་དང་ཨ་ནི་མི་མི་བར་དུ་ལ་བར་ཐག་ད་བར་འགྱངས་བཞག་ཡ་དེ་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་ད་འདི་ཚོའི་རིགས་སྔོན་འགོག་དེ་མུ་མཐུད་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་ནས་ད་ད་ལྟ་སྨན་བཅོས་སྐོར་ལ་བཀའ་འདྲི་ཞིག་གནང་སོང་ར། ད་རྩ་བའི་རྒྱ་གར་མངའ་སྡེ་ད་ས་གནས་མང་པོ་ཅིག་ནང་ལོགས་ལ་རྒྱ་གར་གྱི་གཞུང་ནས་ད་ལྟ་སྨན་བཅོས་ད་ལྟ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ལ་སྨན་བཅོས་ཀྱི་མཐུན་འགྱུར་རོགས་རམ་གནང་གི་ཡོད་རེད། དེ་ལས་ད་ད་ལྟའི་ཆར་ཚང་མས་མཁྱེན་གསལ་རེད། ད་རྒྱ་གར་རྒྱལ་ཡོངས་ཁོ་རའི་ནང་ལོགས་ལ་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བྱས་མང་པོ་ཅིག་ཨབ་སུ་མ་ཐུབ་པའི་གནས་སྟངས་ཆགས་དུས་ཙ་ནས་ཨ་ནི་སྒེར་གྱི་སྨན་ཁང་དང་དེ་ཚོ་གི་ལྟ་སྐྱོང་ཁང་དེ་ཚོ་ཁེངས་བྱས་ཨ་ནི་སྒེར་གྱི་ལབ་ནས་གཞུང་གི་དེ་ཚོ་ཁེངས་བྱས་ཨ་ནི་སྒེར་གྱི་ནང་ལ་བཏང་བ་ཡིན་ན་ཨ་ནི་འགྲོ་སོང་ཡང་འཕར་མ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ། ད་ཡིན་ནའི་ང་རང་ཚོ་གི་ད་ལྟ་འཕྲོད་བསྟེན་ཁྱབ་ཁོངས་ཀྱི་ད་སྨན་ཁང་ཆེ་ཁག་ནང་ལོགས་ལ་ད་ལྟ་མི་ཆ་དང་ག་རེའི་ཐོག་ནས་ཡོད་རྒྱུ་དེ་ཚོ་ཆ་ཚང་ནང་ལོགས་ལ་ང་ཚོས་ཀྱི་ཏོག་དབྱིབས་ཀྱི་ད་ནད་འགོས་པ་དེ་དེ་འདྲའི་རིགས་བྱུང་བ་ན་དེ་ཚོ་ད་སྨན་བཅོས་གནང་ཡས་ཀྱི་མཐུན་འགྱུར་གནང་བཞིན་པ་ཅིག་རེད། ད་ག་ནང་བཞིན་དེ་དང་མཉམ་དུ་ལ་ཡ་ཨ་ནི་ད་ལྟ་ད་འཕྲོད་བསྟེན་གྱི་ལས་གཞི་ནང་གལ་ཆེ་བ་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་འཛུལ་བ་ཡོད་ན་སྨན་བཅོས་ལྟ་སྐྱོང་ལས་གཞི་ཚོགས་མི་ཡོད་ན་ཁེ་ཕན་ཡིན། ད་ལྟའི་གི་ཏོག་དབྱིབས་ཀྱི་ནད་རིམས་ན་བྱས་འདི་སྨན་བཅོས་གནང་དགོས་ན་འདི་ནས་ཀྱི་སྨན་བཅོས་ཁེ་ཕན་ཐུབ་ཚད་ནང་ད་བཞེས་ཆོག་གི་རེད། འོ་འདི་ཞུ་བ་བསམ་སོང་། ལགས་སོ། ད་དེ་ནས་ད་ལྟ་ང་ཚོ་ཅིག་དྲ་ལམ་བརྒྱུད་བྱས་ད་ལྟ་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་དང་ད་ག་ནང་བཞིན་གྱི་སྨན་པ་འདུག་བྱས་མཉམ་ཞུགས་གནང་གི་ཡོད་རེད། དེ་ཡིན་དུས་དང་པོ་དེ་ལ་ཡ་ད་ལྟ་ཅིག་སྨན་ཁང་འགན་འཛིན་ངག་དབང་ཐུབ་བསྟན་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཡ་ཅིག་མོན་གྷོ་ས་གནས་ལ་ཡ་ད་ད་ལྟ་ང་ཚོ་སྔོན་འགོག་གི་ཡོ་བྱད་བྱས་བྱས་ལབ་ཀྱི་འདུག་དཔེར་ན་ཆ་བཞག་ན་PPE ད་ལྟ་ཅིག་Personal Protective Equipments ཞེས་བྱས་ལབ་ཀྱི་འདུག་དེ་བྱས་ད་ག་ནང་བཞིན་གྱི་ད་ཅིག་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ཡ་ཅིག་ལས་བྱེད་རེད། དྭང་ཞབས་རེད། དྭང་ཞབས་པ་ཡ་འདུག་བྱས་ཁག་ཅིག་ཡོད་ས་རེད། ད་འདི་ཚོ་གི་གནས་སྟངས་འདི་ད་ལྟའི་ཆ་ལ་ཡ་ག་འདྲ་འདྲ་བོ་ཅིག་ཡོད་རེད། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ངག་དབང་ཐུབ་བསྟན་ཞུ་གི་ཡོད། ང་ད་ལྟ་དེ་མོན་གྷོ་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཡིན། ཨ་ནི་ད་རེས་དེ་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡས་ལ། ཨ་ནི་ང་རང་ཚོ་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ད་ད་ལྟ་དེ་ཨ་ནི་ཏོག་དབྱིབས་གཉན་རིམས་19་གི་ཛ་དྲག་གནས་སྟངས་ཆགས་པའི་སྐབས་ལ་ཡ། ཨ་ནི་དབུས་ནས་མར་ང་རང་ཚོ་ལ་ཡ་མཐུན་འགྱུར་རེད། ལྷག་པར་དུ་ཅིག་ག་ལབ་དགོས་རེད། ད་ནད་གཞི་སྔོན་འགོག་གི་ཆེད་དུ་ལ་ཡ་ང་ཚོ་PPE ལབ་ཀྱི་རེད་བ། ད་ཨ་ནི་Personal Protection Equipment ཨ་ནི་ང་ཚོ་ད་ལྟ་བར་དུ་དབུས་འཕྲོད་བསྟེན་ལས་ཁུངས་ནས་གྲངས་ཀ་463འདུག་བྱས་ནས་གནང་ཡོད་རེད། དེ་ནང་བཞིན་N95་མཱསྐ་ད་ཁ་རས་ཡག་ག་དེ་ཨ་ནི་ད་ལྟ་བར་དུ་995འདུག་བྱས་ནས་མར་གནང་ཡོད་རེད། དེ་ནང་བཞིན་3-ply ད་མཱསྐ་དཀྱུས་མ་དེ་ལ་ཡ་ཆ་མཚོན་པ་ཡིན་ན་16800འདུག་བྱས་ནས་གནང་ཡོད་རེད། དེ་ནང་བཞིན་ད་hand sanitizer ལ་གཙོས་པའི་ད་ང་ཚོ་ལ་ཡ་ཅིག་དགོས་མཁོ་རིགས་ཆ་ཚང་ཅིག་ ཨ་ནི་དབུས་འཕྲོད་བསྟེན་ལས་ཁུངས་ནས་མཐུན་འགྱུར་འདུག་བྱས་ནས་གནང་སོང་། འདི་དང་མཉམ་པོ་ལ་ཡ་ད་འདི་སྔོན་ལ་ཡ་ད་ལྟ་ང་ནི་ཕྱི་ནས་མི་མང་པོ་ཅིག་ཕེབས་ཡོང་གི་ཡོད་རེད། ཕྱི་མི་ཚོ་ལ་ཡ་ཆེད་དུ་ཨ་ནི་ང་ཚོ་ཕ་གི་སྤྱི་པའི་སྒོ་དབྱེ་ཟུར་འཇོག་ཁང་ནང་ལོགས་ལ་ཡ་ཨ་ནི་ཉལ་ཁྲི་30ཐམ་པ། གདན་30ཐམ་པ། ད་ག་ནང་བཞིན་པ་ཕྱག་དར་30ཐམ་པ། ཨ་ནི་འདི་ལ་ཡ་ཅིག་ག་ལབ་དགོས་རེད། ད་ཆུ་བླུགས་ས་གི་སྣོད་དང་། ཨ་ནི་ཇག་དང་། ཨ་ནི་ཅིག་གད་སྙིགས་བླུགས་ས་གི་བླུགས་སྣོད་དང་དེ་ཚོ་ཆ་ཚང་བྱས་ནས་གང་ལྟར་ད་ལྟ་བར་དུ་མཐུན་འགྱུར་དཔེ་ཡག་པོ་གནང་སོང་། འདི་ཡིན་དུས་ག་ནས་འདི་གི་ཐོག་ལ་ཡ་ད་ལྟ་ང་རང་ཚོ་སྨན་ཁང་ནས་དཀའ་ངལ་རྩ་བ་ཉིད་ནས་འཕྲད་ཀྱི་མེད་ལབ་ནས་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ལ་ཡ་ད་ལྟ་འདི་ཅིག་ད་ང་ཚོ་དེ་ལ་ཡ་གཞིས་ཆགས་ད་ཅིག་ག་ལབ་དགོས་རེད། མོན་གྷོ་འདི་ད་ཏོག་དབྱིབས་གཉན་རིམས་19གི་ནད་རྟགས་ཐོན་མཁན་མང་ཤོས་ད་ཛ་དྲག་ཤོས་ཆགས་དུས་ག་ནས་རང་བཞིན་གྱིས་ང་རང་ཚོའི་སྨན་ཁང་ལ་ཡ་ད་ཅིག་ལས་བྱེད་ཚོ་ལ་ཡ་འགན་འཁུར་ཐེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་ང་ཚོ་ལས་བྱེད་གྲངས་བདུན་ཞིག་ཨ་ནི་ད་ག་རང་ལ་ཡ་ནད་པ་མཉམ་པོ་ལྟ་རྟོག་བྱེད་པའི་སྐབས་ལ་ཡ་ནད་རྟགས་འགོས་བྱས་ནས་ཨ་ནི་ནད་རྟགས་དེ་ཐོན་བྱས་ནས་སྨན་བཅོས་བྱེད་དགོས་པའི་གནས་སྟངས་དེ་འདྲ་ཡང་ཆགས་ཡོད་རེད། དེ་འདྲ་ཡིན་དུས་ག་ནས་ད་ཅིག་ག་ལབ་དགོས་རེད། ཨ་ནི་མོན་གྷོ་གཞིས་ཆགས་ནང་ལོགས་ལ་ཏོག་དབྱིབས་གཉན་རིམས་ག་ནས་སླེབས་ཀྱི་ཡོད་ན། དགོན་སྡེ་གྲྭ་ཚང་ཁག་ནས་སླེབས་ཀྱི་ཡོད་ན་རེད། གཞིས་གྲོང་ཁག་ནས་སླེབས་ཀྱི་ཡོད་ན་རེད། ཆ་ཚང་ང་རང་ཚོ་DTI་སྨན་ཁང་རང་གིས་འགན་འཁྱེར་བའི་ཐོག་ནས་སྨན་བཅོས་དེ་གནང་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ནས་ད་ང་ཚོ་ལ་ཡ་དང་བླངས་ཀྱི་སྨན་ཞབས་འདི་ཨ་ནི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ནས་ང་ཚོའི་དང་བླངས་སྨན་ཞབས་ལྔ་ཅིག་ང་ཚོ་འཕར་མ་དགོས་འདུག་ཟེར་ཡ་དབུས་ལ་ཡ་སྙན་སེང་ཞུས་ཡིན། འདི་ནང་བཞིན་ང་ཚོ་གི་མཚན་སྲུང་གཅིག་དང་ཁ་ལོ་བ་གཅིག་ཁྱོན་བསྡོམས་པའི་མི་བདུན་གྱི་ས་མིག་འདུག་ཟེར་ཡ་སྙན་སེང་ཞུས་ཡིན། དབུས་ནས་ཡིན་དང་ཡིན་གསུངས་བྱས་ནས་ཨ་ནི་འདི་ས་མིག་ཆ་ཚང་དུ་གནང་སོང་། ས་མིག་གནང་བའི་གཞི་བཟུང་གི་སྨན་ཞབས་ལྔ་དེ་ཆ་ཚང་ང་ཚོ་ཐོབ་བསྡད་ཡོད། ཨ་ནི་མཚན་སྲུང་གཅིག་དེ་ཐོབ་ཡོད། ད་ད་ལྟ་ཁ་ལོ་བ་གཅིག་དེ་ད་ལྟ་ཐོབ་མ་སོང་། ཡིན་པ་ཡིན་ནའི་མགྱོགས་པོ་ཐོབ་པའི་གི་རེ་བ་ཡོད། ཡང་བསྐྱར་ང་ཚོ་འདི་ནས་མར་གསལ་བསྒྲགས་ཅིག་ཕུལ་བཞིན་ཡོད། དེ་བྱེད་དུས་ག་ནས་ད་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་ད་དགོས་ཡས་ཀྱི་ཅིག་ག་ལབ་དགོས་རེད། ཡོ་བྱད་ཅ་ལག་རིགས་རེད། ད་ག་ནང་བཞིན་པ་མི་ཆ་རིགས་དེ་ཚོ་ཆ་ཚང་ང་ཚོ་ཡ་ས་གནས་ནས་བདེ་སྡུག་ཞུས་པ་ནང་བཞིན་བྱས་ནས་དབུས་ནས་མར་དཔེ་མཐུན་འགྱུར་ཡག་པོ་གནང་སོང་། དེ་ལ་ཡ་ངས་ས་གནས་དང་ས་གནས་མི་མང་ཚང་མའི་ཚབ་ཞུས་ཏེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་རེད། དེ་ནས་སྨན་པ་སྐལ་བཟང་ཆོས་སྒྲོན་ལགས། ད་ཅིག་གི་ད་ལྟའི་ཆ་ལ་ཡ་ད་ང་རྒྱ་གར་ནང་ལོགས་ལ་ཡ་ཅིག་བོད་མི་གནས་སྡོད་བྱེད་སའི་ནང་ལོགས་ནས་ཡ་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་ཕོག་མཁན་གྲངས་ཀ་མང་ཤོས་འདི་ད་མོན་གྷོ་འདོད་རྒུ་གླིང་འདུག་ཅེས་ཆགས་བསྡད་ཀྱི་འདུག་དཔེར་ན་ཆ་མཚོན་པ་རེད་ན་ད་ལྟའི་བདུན་ཕྲག་སྔོན་མ་ཅིག་རེས་གཟའ་ཕུར་བུ་བར་དུ་ད་ལྟ་གསར་འགོད་གསལ་བསྒྲགས་ཅིག་གི་ནང་ལོགས་ལ་ཡ་ཅིག་མོན་གྷོ་ས་གནས་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་ཕོག་མཁན་གྱི་གྲངས་འབོར་འདི་96འདུག་ཅེས་ཐོན་འདུག་ད་ད་ལྟ་བར་དུ་སྤྱི་ཡོངས་ནས་ཅིག་མོན་གྷོ་ནང་ལོགས་ལ་ཡ་ཅིག་ནད་པ་ཅིག་འདས་གྲོངས་ཕྱིན་པ་ག་ཚོད་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ནད་པ་འདས་གྲོངས་ཕྱིན་པ་ཚོའི་གི་ད་ཅིག་སྤྱི་ཡོངས་ཀྱི་རྒྱབ་ལྗོངས་བརྗོད་རོགས་འདི་ག་འདྲས་འགྲོ་བའི་མང་ཆེ་བའི་རྒྱབ་ལྗོངས་འདི་ག་འདྲས་འགྲོ་ཆགས་བསྡད་ཀྱི་འདུག་ཨ་ནི་ཐོག་མ་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཌོག་ཊར་སྐལ་བཟང་ཆོས་སྒྲོན་ཞུ་གི་ཡོད། ཨ་ནི་ང་རང་དེ་འདོད་རྒུ་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་ཡིན། ཨ་ནི་ང་རང་དེ་ལ་ད་ཞབས་ཕྱི་ཞུས་བྱས་ལོ་3ལྷག་ཙམ་ཕྱིན་གྱི་ཡོད། ད་ལྟ་དེ་ཏོག་དབྱིབས་ནད་ཡམས་དེའི་ནང་ལོགས་ལ་ནི་ང་རང་ཚོ་ང་རང་བྱས་ངའི་མཉམ་དུ་ནི་ང་ཚོའི་སྨན་ཞབས་པ་ང་ཚོའི་གི་ནི་ནད་པ་དེ་ད་ལྟ་བར་དུ་ལྟ་བཞིན་པ་ཡིན། ཨ་ནི་ད་ལྟ་དེ་དྲི་བ་དྲིས་སོང་ལ་ཅིག་ཏོག་དབྱིབས་དང་འབྲེལ་བའི་ད་མི་གྲོངས་འདས་ག་ཚོད་ཕྱིན་ཡོད་རེད། ཨ་ནི་དེ་ཚོ་གཙོ་བོ་ག་འདྲ་དང་འབྲེལ་བ་འདུག་ལབ་དུས་ད་ད་ལྟ་ང་རང་ཚོ་གཞིས་ཆགས་ནང་ལོགས་ལ་ཁྱོན་བསྡོམས་ནད་པ་740ཙམ་ཞིག་བྱུང་ཤག་འདི་ནང་ལོགས་ནས་གྲོངས་འདས་འགྲོ་མཁན་ནད་པ་དགུ་ལྷག་ཞིག་འདུག་དགུ་འདུག་ཨ་ནི་དགུ་ནང་ལོགས་ནས་ཡང་ད་ནད་པ་ཤུགས་ཆེ་ང་རང་ཚོའི་ཅིག་ནད་པ་ཧ་ལམ་ནད་པ་དྲུག་ཅིག་ལོ་80སྒང་ལ་ཡིན་མཁན་རེད་ཤག་ལོ་80 82 83 85 86 བྱེད་ཀྱི་དེ་འདྲའི་ཁ་ཤས་ཤིག་འདུག་དེ་མིན་པ་ཨ་ནི་ཁ་ཤས་གཉིས་གསུམ་དེ་ཨ་ནི་ལོ་60ནས་ད་70དེ་འདྲའི་བར་གྱི་ནད་པ་གཉིས་གསུམ་ཞིག་འདུག་གཙོ་བོ་ཁོང་ཚོ་ཉེན་ཁ་ཚ་ཤོས་དེ་ད་གྲོངས་མཁན་གྲོངས་འདས་འགྲོ་ཡ་དེ་སུ་ལ་ཉེན་ཁ་འདུག་ཟེར་ན་ཁོང་ཚོ་དེ་རང་ང་ཚོས་དུས་རྒྱུན་དུ་ལབ་པ་ནང་བཞིན་ལོ་ཆེན་པོ་དགུང་ལོ་ཆེན་པོ་ལོ་80དང་75དེ་འདྲའི་སྒང་ལ་ཡིན་རྒྱུ་བྱས། དེའི་མཉམ་དུ་ན་ཚ་རྙིང་པ་མང་པོ་ཡོད་མཁན། དཔེ་བཞག་ན་གཅིག་གཅིན་སྙི་ན་ཚ་ཡོད་མཁན་འདྲ་བོ་དང་ཨ་ནི་ཁྲག་ཤེད་ན་ཚ་ཡོད་མཁན་དང་དེ་འདྲས་རེད་ཤག་ཨ་ནི་ང་རང་ཚོ་ད་ལྟ་གྲོངས་འདས་འགྲོ་མཁན་ཤུགས་ཆེ་ནང་ལོགས་ལ་གཅིན་སྙི་ན་ཚ་ད་ཕལ་ཆེར་90ནང་ལ་ཡོད་མཁན་གྲས་རེད། ཨ་ནི་གལ་སྲིད་གཅིན་སྙི་ན་ཚ་ཡོད་མཁན་ནང་ལོགས་ལ་ཀོ་བིད་དེ་ཨ་ནི་མཉམ་དུ་གཅིག་ཉུང་དུས་ཨ་ནི་ཀོ་བིད་ན་ཚ་དེ་ཡང་ཉེན་ཁ་ཤུགས་ཆེ་རུ་འགྲོ་ཡ་དང་ཉེན་ཁ་དེ་ཡང་སྨན་སྤྲད་ན་ཡང་མ་དྲག་ཡ་དང་ཨ་ནི་སྡུག་ཆེ་ཡ་དེ་འདྲ་དཔེ་ཉེན་ཁ་ཆེན་པོ་འདུག་ཨ་ནི་ད་ནད་པ་རེ་ཟུང་གཉིས་ཟུང་ནང་ལ་ཡང་སྙིང་གི་ན་ཚ་ཡོད་རེད། ནི་རྒན་གོག་ལོ་80འགྲོ་བ་ཁ་སང་གྲོངས་འདས་འགྲོ་མཁན་ནང་ལོགས་ནས་གཅིག་ལ་ནད་པ་གཅིག་ལ་གཅིག་ཁོ་རང་ཚོ་གི་ཁ་སང་ང་ཚོ་གྲིབ་སྐྱོན་ལ་ནི་སི་ཊོག་ལ་ནི་ཧེམ་ར་ཇིག་སི་ཊོག་བྱེད་པའི་ནད་པ་གཅིག་གྲོངས་རེད། ད་ཁོ་རང་ཚོ་གི་ད་ གྲང་ངར་ཁ་ཐུག་ཀོ་བིད་རང་མེད་ན་ཡང་ད་དེ་མཉམ་དུ་ན་ཚ་རྙིང་པ་མང་པོ་ཡོད་དུས་ཨ་ནི་དེ་མཉམ་དུ་ཅིག་ཟུང་འབྲེལ་བྱུང་ནས་ཨ་ནི་ཁོ་རང་ཚོ་གི་སྲོག་ཉེན་ཁ་བྱུང་ན་དེ་འདྲའི་ཀོན་ཌི་ཤན་ཆགས་སོང་། ཨ་ནི་ད་ལྟ་དེ་གྲང་ངར་ནང་ལོགས་ནས་ནད་པ་གསུམ་བཞི་ཅིག་ང་རང་ཚོ་སྨན་ཁང་རང་ལ་གྲོངས་རེད། ལོ་80་རྒན་དང་རྒས་པ་དེ་འདྲ་རེད་བ། ནད་པ་བཞི་ཅིག་ང་རང་ཚོ་སྨན་ཁང་རང་ལ་གྲོངས་རེད། དེ་མིན་པ་ནད་པ་གསུམ་བཞི་ཅིག་ང་ཚོ་གི་མ་ཁོང་ཚོ་དཀའ་ངལ་ཆེན་པོ་འཕྲད་བྱས་ང་ཚོ་སི་བི་ཡར་ཌི་ཟིས་ལབ་ནས་ད་ན་ཚ་རིམ་པ་ཞེ་ན་ཆེ་བ་འདུག་བཀའ་དྲིན་དཀའ་ངལ་ཆེ་དེ་ནང་ལ་འཁེལ་དུས་ང་ཚོ་གི་ཧུབ་ལི་མ་གི་ལ་ཅིག་སྨན་ཁང་ཆེ་ས་ལ་བཏང་རེད། མ་གི་ཁོང་ཚོ་གི་བདུན་ཕྲག་གཉིས་གསུམ་ICU་ནང་ལ་སྨན་ཁང་སྨན་བཅོས་བྱས་རྗེས་ད་དུང་སྲོག་སྐྱོབ་མ་ཐུབ་དེ་འདྲ་བྱས་ནས་ནད་པ་གསུམ་བཞི་ཙམ་གྲོངས་སོང་། ཨ་ནི་ཁྱོན་བསྡོམས་ད་ལྟ་བར་དུ་ནད་པ་དགུ་གྲོངས་ཤག་ལགས་སོ། དེ་ནས་འགན་འཛིན་ངག་དབང་ཐུབ་བསྟན་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ལྟའི་ཆ་ལ་ཡ་ད་ལྟ་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ཡ་ཅིག་ད་ཏོག་དབྱིབས་གཉན་རིམས་ཕོག་མཁན་ཅིག་ག་ཚོད་ཅིག་ལ་ཡ་སྨན་བཅོས་འདུག་བྱས་གནང་ཐུབ་པ་བྱུང་ཡོད་རེད། དེ་དང་མཉམ་དུ་ལ་ཡ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ད་སྤྱི་ཡོངས་ཀྱི་འགྲོ་གྲོན་ཅིག་ཡོད་རེད་བ། ད་ཅིག་མཐུན་འགྱུར་འདི་ག་ཚོད་ཅིག་གནང་ཐུབ་ཡོད་རེད། ད་ད་ལྟ་འདི་རེད། ང་རང་ཚོ་དེ་ས་གནས་ལ་ཡ། དེ་རིང་བར་དུ་ལ་ཡ་ད་ཏོག་དབྱིབས་གཉན་རིམས་19་ནད་རྟགས་ཐོན་པ་འདི་ནད་པ་གྲངས་745་དུ་ཆགས་བསྡད་ཀྱི་ཡོད། ཨ་ནི་745་ནང་ལོགས་ནས་30་ཐམ་པ་གཅིག་ད་ལྟ་ང་རང་ཚོ་ཀར་ནཱ་ཊ་ཀ་མངའ་སྡེ་གཞུང་དང་རྫོང་གཞུང་དང་ཏ་ལུག་ནས་འདུག་ཟེར་ནས་སྨན་བཅོས་བྱས་པ་རེད། དེ་གི་ལྷག་འཕྲོས་715་འདི་ང་རང་ཚོ་DDR་སྨན་ཁང་རང་གིས་འགན་འཁྱེར་བའི་ཐོག་ནས་ཨ་ནི་འདུག་བྱས་ནས་སྨན་བཅོས་བྱས་ནས་འདུག་བྱས་ནས་སྨན་བཅོས་བྱེད་བཞིན་པ་རེད་ཞུ་ཡ་ཡིན། ཨ་ནི་ནད་པ་ཐོག་མ་དེ་ང་ཚོ་ཕྱི་ཟླ་6་པའི་གི་ཏ་རིག་16་ལ་འདུག་ཐོན་པ་རེད། ད་ད་རིང་བར་དུ་འདུག་བྱེད་དུས་ག་ནས་ནད་པ་ཁྱོན་བསྡོམས་པ་འདི་ཨ་ནི་745་འདུག་ཆགས་བསྡད་ཀྱི་ཡོད། འདིའི་ནང་ལོགས་ནས་ད་ང་རང་ཚོ་ནད་པ་134་གཅིག་དང་ནད་པ་216་གཅིག་བསྡོམས་པའི་ནད་པ་350་གི་འགྲོ་སོང་འདི་དབུས་འཕྲོད་བསྟེན་ལས་ཁུངས་རང་ནས་ཡ་ཆ་ཚང་ནར་གཏོང་ལ་ཡ། ཨ་ནི་དོ་བདག་ངོས་ནས་དངུལ་སྒོར་མོ་གཅིག་བསྡུ་མ་དགོས་ཐོག་ནས་ཆ་ཚང་རིན་མེད་ཐོག་ནས་འདུག་གནང་ཐུབ་པ་བྱུང་ཡོད་རེད། འདིའི་རྗེས་ལ་ཡ་ཁ་སང་ད་ཕྱི་ཟླ་2020་ཕྱི་ཟླ་10་པའི་གི་ཏ་རིག་ཨ་ནི་13་གི་རྗེས་ལ་ནད་པ་སླེབས་མཁན་ཚོ་ལ་ཡ་ད་ད་ལྟའི་ཆ་ལ་ཡ་དབུས་འཕྲོད་བསྟེན་ལས་ཁུངས་ལ་ཡ་ཨ་ནི་རོགས་དངུལ་འདི་USAID་གི་རོགས་དངུལ་འདི་ད་ལྟ་གནས་སྐབས་རིང་ག་མེད་པའི་གི་གནས་སྟངས་ཆགས་པའི་སྐབས་ལ་ཨ་ནི་ང་ཚོ་ད་ལྟ་འགྲོ་སོང་ག་རེ་ཕྱིན་པ་འདི་དོ་བདག་སོ་སོ་ནས་ཡ་བསྡུས་བསྡད་ཀྱི་ཡོད་རེད། འདི་ལ་ཡ་ད་ལྟ་བར་དུ་ནད་པ་འདི་365་ཨ་ནི་འདུག་ཆགས་བསྡད་ཀྱི་ཡོད། ད་འདི་ཡིན་དུས་ག་ནས་གལ་ཆེ་ཤོས་དེ་ག་རེ་ཞུ་ཡོད་ལབ་ན། ད་འདི་ནད་པ་སྟོབས་ནག་འདི་ཨ་ནི་ང་རང་ཚོ་ས་གནས་རང་ལ་ཡ་ཨ་ནི་ཅིག་མཐུན་འགྱུར་དང་མཐུན་རྐྱེན་ཉུང་ཉུང་ཅིག་གི་ཐོག་ལ་ཡ་ཨ་ནི་ང་རང་ཚོ་སྨན་པ་གཙོས་པའི་སྨན་ཞབས་རྣམ་པ་ཚོ་གི་དངོས་གནས་ཧང་སང་གི་སྐུ་ལས་བསྐྱོན་ཡོད་རེད། སོ་སོའི་སྲོག་དང་སོ་སོའི་ནང་མི་གི་སྲོག་ཚང་མ་ཡ་ཕར་ཟུར་ལ་བཞག་བྱས་ནས་ནད་པ་ལ་ཡ་ལྟ་རྟོག་བྱས་བྱམས་སྐྱོང་བྱས། དེ་འདྲ་ཡིན་དུས་ག་ནད་པ་མང་པོ་ཅིག་གིས་དཔེ་དགའ་བོ་གནང་གི་འདུག་ཧང་སང་ཡག་པོ་གནང་སོང་ལབ་ནས་དཔེ་དགའ་བོ་དང་ཚོར་བ་ཤུགས་ཆེན་པོ་འདུག་ཞེས་སྟོན་ཡོང་གི་འདུག་དེ་ཡིན་དུས་ག་ནས་འདི་གི་ཐོག་ལ་ཡ་ད་ད་ལྟ་བར་དུ་ང་རང་ཚོ་DDR་སྨན་ཁང་རང་ནང་ལོགས་ལ་ཡ་ཨ་ནི་ཅིག་ནད་པ་ད་སྤྱིར་བཏང་ནད་པ་ལ་ཁག་གསུམ་འདྲ་བོ་ཅིག་དབྱེ་བ་ཕྱེ་གི་རེད། ནད་པ་ཅིག་ག་ལབ་དགོས་རེད། མའིལ། ཨ་ནི་མོ་ཌ་རེཊ། སི་ཝི་ཡར་ལ། ད་ང་ཚོ་དེ་ལ་ཡ་ཅིག་མའིལ་དེ་ཚོ་ལབ་ན་ད་ཅིག་ནད་རྟགས་ཡོད་ལ་མེད་ལ་དེ་ཚོ་ཡོད་རེད་བ། ཁོ་ཚོ་གྲངས་དེ་ཚོ་སོ་སོ་ཟུར་བཀག་ཏུ་བཞག་བཞག་དགོས་རེད། ང་རང་ཚོ་དཔེར་ན་མི་མང་གི་གཞིས་གྲོང་ནང་ནས་ཡོང་མཁན་དེ་ཚོ་ང་ཚོ་ཕ་གི་TCV་ལ་དུ་བཞག་བཞག་དགོས་རེད། ཨ་ནི་དགོན་སྡེ་གྲྭ་ཚང་ཁག་ནས་མང་པོ་ཐོན་པ་དེ་སོ་སོ་དགོན་སྡེ་གྲྭ་ཚང་ནང་ལོགས་ཤག་ཏུ་ཕྱིན་ནས་སྟོང་པ་བཟོས་བྱས་ནས་ཕ་གི་ལ་བཞག་དགོས་རེད། ད་འདི་ནང་ལོགས་ནས་ཏོག་ཙམ་ལོ་ན་ཆེ་བ་དང་དབུགས་བསགས་ཡོད་མཁན། ཁྲག་ཤེད་ཡོད་མཁན། གཅིན་སྙི་ཡོད་མཁན་འདི་རིགས་འདི་ཚོ་ཁོ་ཚོ་ལ་དབུགས་བསགས་ཀྱི་དཀའ་ངལ་ཡོད་མཁན་འདི་ཚོ་ང་རང་ཚོ་སྨན་ཁང་རང་ལ་ཡ་ཨ་ནི་DDR COVID Care Facility ནང་ལོགས་རང་ལ་ཡ་ང་ཚོ་འདུག་ཕྱིན་གྲ་སྒྲིག་བྱས་བྱས་ཁོ་ཚོ་ལ་ཡ་ཉི་མ་རྟག་པར་ཆུ་ཚོད་24་རིང་ག་སྲོག་འཛིན་ཨོག་སི་ཇན་སི་ལིན་ཌར་ཨོག་སི་ཇན་སྤྲད་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། འོ་དེ་ཚོ་ཆ་ཚང་ང་རང་ཚོ་སྨན་ཁང་རང་ལ་ད་ལྟ་བར་དུ་མི་88་ཞིག་སྨན་ཁང་ནང་རྙེད་བཞག་འདི་ནང་ལོགས་ནས་རུམ་ད་ནང་ང་ཚོ་དབྱེ་བ་གཉིས་ཡོད་རེད། གཅིག་འདི་ང་ཚོ་གི་ཏོག་དབྱིབས་གཉན་རིམས་19་ནད་རྟགས་གཏན་འཁེལ་བ་དེ་བྱས། ཕར་ཕྱོགས་ཕྱོགས་དེ་ཡང་དོགས་པ་ཡོད་རྒྱུ། དོགས་པ་ཡོད་རྒྱུ་ནང་ལ་མི་45་ཞིག་ད་ལྟ་བར་དུ་སྨན་བཅོས་བྱས་ཤག་ཁྱོན་བསྡོམས་པའི་མི་133་འདྲ་བོ་ཅིག་ད་ལྟ་ང་རང་ཚོ་DDR་སྨན་ཁང་རང་གིས་འགན་འཁྱེར་བའི་ཐོག་ནས་སྨན་བཅོས་དུ་བྱེད་ཐུབ་ཤག་ངེད་ཀྱིས་དཔེ་མཚོན་ཅིག་ཞུ་བ་ཡིན་ན། ང་ཚོ་ནད་པ་གཅིག་གལ་སྲིད་ཕྱི་ལོགས་ལ་ཡ་རྒྱ་གར་སྨན་ཁང་ཆེ་ལ་བཏང་དགོས་ཆགས་པ་ཡིན་ན། ཨ་ནི་དང་པོ་ཕ་གིར་སླེབས་པ་སྒོར་མོ་འབུམ་གཅིག་དང་ཕྱེད་ཀ་ཡིན་མིན་ལབ་ས་ཡོད་མ་རེད། ཕ་གི་ལ་ཡ་གཏའ་མ་བཞག་དགོས་རེད། འདི་ཡིན་དུས་ག་ནས་ཁ་སང་ང་ཚོ་ཉེ་ཆར་ནད་པ་གཅིག་གཉིས་ཅིག་ད་འདི་ནི་གླགས་མ་ཁ་ཤས་མར་བཏང་དགོས་པའི་གནས་སྟངས་ཆགས་རེད། ཁོ་ཚོ་ལ་ཡ་ནད་པ་ཁ་ཤས་ལ་སྒོར་མོ་འབུམ་གསུམ་ཕྱིན་ཤག་འགའ་ཤས་ལ་ནད་པ་སྒོར་མོ་འབུམ་ལྔ་དང་ཕྱེད་ཀ་འགྲོ་ཤག་དེ་འདྲ་འགྲོ་ཤག་ད་ཡིན་ན་ང་ཚོ་དེ་ལ་ཡ་སྨན་བཅོས་བྱེད་ཐུབ་ན་ཁེ་ཕན་ག་རེ་ཡོད་ལབ་ན། ང་ཚོ་དེ་ལ་མི་134་ལ་ཡ་ ང་ཚོ་དེ་DDR་གི་འགན་འཁྱེར་བའི་ཐོག་ནས་སྨན་བཅོས་བྱས་རེད་དེ། དེ་ལ་ཡ་འགྲོ་སོང་ངོ་སོང་འགྲོ་རྒྱུ་དེ་5609769་མ་གཏོགས་འགྲོ་ཡོད་མ་རེད། ཕ་གི་ལ་ཡ་མི་གཅིག་ཕྱིན་པ་ཡིན་ན་5000་འགྲོ་གི་རེད། དེ་ལ་མི་134་སྨན་བཅོས་བྱས་ན་ཁེ་ཕན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་གལ་ཆེ་ཤོས་དེ་ང་རང་ཚོ་ད་འདི་རེད། དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ད་ག་ནང་བཞིན་པ་ང་རང་ཚོ་ད་མོན་གྷོ་ལ་གི་མོན་གྷོ་ལ་ཡ་རྒྱབ་སྐྱོར་དང་ཤ་ཚ་ཡོད་མཁན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བཞུགས་མཁན་སྨན་པ་རྣམ་པ་ཚོ་རེད། སྨན་ཞབས་རྣམ་པ་ཚོ་རེད། ཨ་ནི་ས་གནས་ཁག་གི་ཚོགས་པ་སྐྱིད་སྡུག་ཁག་གི་དངོས་གནས་ཧང་སང་ཡག་གི་མཐུན་འགྱུར་རོགས་རམ་རྒྱབ་སྐྱོར་གནང་བ་འདི་ལ་ངས་དེ་རིང་འདི་བརྒྱུད་བྱས་ནས་རྣམ་པ་ཚང་མ་ལོར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་ལྟ་འདི་ཐོག་ལ་ཡ་ང་རང་ཚོ་གི་ཉམས་མྱོང་ལབ་ན་ད་ཉམས་མྱོང་གི་དམིགས་བསལ་ཡོད་མ་རེད། ད་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ག་རེ་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་བ་ནི་གལ་ཆེ་ཤོས་དེ་བརྟག་དཔྱད་བྱས་དེ་རེད་ཤག་ཨ་ནི་ན་ཚ་དེ་མི་ནི་མི་གི་གཅིག་གིས་གཅིག་ལ་ཡ་འགོས་ཡ་ཡིན་པ་དང་། ན་ཚ་དེ་འགོས་ལས་སླ་བོ་དང་། ན་ཚ་དེ་འགོས་ཚར་བའི་རྗེས་ལ་ཁོ་ནད་རྟགས་དམིགས་བསལ་མི་འདུག་ག་ནི། ཨ་ནི་མི་མང་པོ་ཅིག་གིས་ད་དེ་ན་ཚ་དེ་ཡིན་ན་མེད་ན་ལབ་ནས་ཐེ་ཚོམ་སྐྱེ་དགོས་ཡ་དང་། དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ག་ནི་གལ་ཆེ་ཤོས་བརྟག་དཔྱད་བྱས་དེ་རེད་ཤག་ང་རང་ཚོ་དེ་ས་གནས་ལ་ཡ་ཏོག་དབྱིབས་ཛ་དྲག་ཚོགས་ཆུང་ཡོད་རེད། ཚོགས་ཆུང་གི་ངོས་ནས་འགན་འཁུར་བླངས་པའི་ཐོག་ནས་ནི་གཞིས་གྲོང་གི་སྤྱི་མི་རྣམ་པ་རེད། དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ་རེད། ཚང་མ་ལ་ཡ་བཅར་བྱས་ནས་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཡིན་པ་དང་། དེ་འདྲའི་སྐོར་ལ་ང་ཚོ་རབ་དང་རིམ་པ་ཨེམ་ཆི་རྣམ་པ་ཚོ་ཕེབས་རེད། ལམ་སྟོན་གནང་ཡོད་རེད། མང་པོ་ཞིག་བྱས་རེད་དེ། ཨ་ནི་རིམ་པས་རིམ་པས་རིམ་པས་ད་ང་རང་ཚོའི་ས་གནས་མི་མང་རེད། དགོན་སྡེ་གྲྭ་ཚང་ཁག་རེད། ཚང་མ་གི་འདི་ཐོག་ལ་ཡ་ད་ག་ལབ་དགོས་རེད། ད་ཁོང་ཚོ་གི་འདི་ལ་ཡ་དངོས་གནས་ཡིན་པ་ཧ་གོ་བའི་ཐོག་ནས་ད་ང་ཚོ་བརྟག་དཔྱད་བྱས་དེ་ཐོག་ལ་ཤུགས་ཆེ་རུ་ཞེ་པོ་ཅིག་བཏང་ཡོད། ད་ལྟ་བར་དུ་ང་རང་ཚོ་DDR་རང་གི་ཨ་ནི་ཅིག་ག་ལབ་དགོས་རེད། ས་གནས་ཁག་དང་ཁག་ནས་རོགས་དངུལ་ཐབས་ཤེས་བྱས་པའི་ཐོག་ནས་ཨ་ནི་ཅིག་བརྟག་དཔྱད་བྱས་ཀིཊ་རེད། དེ་འདྲའི་གི་ཐོག་ནས་ང་རང་ཚོ་DDR་རང་གི་ད་ལྟ་བར་དུ་མི་5125་ཅིག་ལ་བརྟག་དཔྱད་བྱེད་ཐུབ་ཤག་འདི་ནང་བཞིན་བྱས་ནས་ང་ཚོ་རྒྱ་གར་གཞུང་གི་མངའ་སྡེ་གཞུང་ལ་ཡང་འབྲེལ་བ་ཞུས་པའི་ཐོག་ནས་མི་4000་ཙམ་ཞིག་གང་ལྟར་ཁྱོན་བསྡོམས་པས་མི་9583་ང་ཚོ་འདུག་བཞིན་ད་ལྟ་བར་བརྟག་དཔྱད་ཐུབ་པ་བྱུང་ཡོད། བརྟག་དཔྱད་ག་ཚོད་མང་ང་བྱས་པ་འདི་ལ་དཔག་པའི་ཁོ་ནད་རྟགས་མང་ང་ཐོན་ཡ་འདི་ཁོ་ཆོས་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནི་ཨ་ནི་ཁོ་ནད་རྟགས་འདི་ཧ་གོ་བ་ཡིན་ན་ཁོ་གང་སྔ་སྔ་ཧ་གོ་ཡ་ཐུབ་པ་ཡིན་ན་ཁོ་རང་ལ་ཁེ་ཕན། ནང་མི་ལ་ཁེ་ཕན། སྤྱི་ཚོགས་ལ་ཁེ་ཕན། འདི་ཡིན་དུས་ག་ནི་གང་ཐུབ་ཐུབ་ཅིག་འདི་ནང་ལ་ཡང་མཉམ་ཞུགས་གནང་ཐུབ་པ་ཡིན་ན་ཕན་ཐོགས་འདུག་དེ་འདྲ་ཡིན་དུས་ངས་ག་རེ་ཞུ་དགོས་ལབ་ན། དེ་རིང་འདི་བརྒྱུད་བྱས་ནས་མི་མང་རྣམ་པ་ཚང་མ་ལོག་ལ་ཡང་བརྟག་དཔྱད་གང་མང་མང་བྱེད་རོགས་གྱིས། བརྟག་དཔྱད་ག་ཚོད་མང་ང་བྱེད་ཐུབ་ན་སོ་སོ་ལ་ཁེ་ཕན་ཡོད་རེད། སྤྱི་ཚོགས་ལ་ཁེ་ཕན་ཡོད་རེད། སྨན་བཅོས་བྱས་ནས་བྱེད་བདེ་བོ་ཡོད་རེད། ལས་སླ་བོ་བྱས་ནས་དེ་འདྲའི་གི་ཁེ་ཕན་ཤུགས་ཆེན་པོ་ཞིག་འདུག་འདི་ཡིན་དུས་ག་ནི་འདི་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་བཞག་རོགས་བྱེད་ཞུ་ཡ་དང་། ཨ་ནི་ཕྱི་ལོགས་ལ་ཕེབས་མ་དགོས་ན་མ་ཕེབས་རོགས་བྱེད། ད་ད་ལྟའི་ཆ་ལ་ང་ཚོ་སྔོན་འགོག་ཁབ་སླེབས་ཡོད་མ་རེད། སྔོན་འགོག་ཁབ་དེ་མ་སླེབས་བར་དུ་སོ་སོ་སོ་ནང་ལ་ཡ་གང་ཐུབ་ཐུབ་ཀྱི་ནང་ལ་བཞུགས་ཡ་དེ་བྱེད། ཁ་རས་གོན་དགོས་ཡ་དེ། ལག་པ་བཀྲུ་དགོས་ཡ་དེ། རྒྱང་ཐག་བཞག་དགོས་དེ། ད་དཔེ་ང་རང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གི་གནད་འགག་གསུམ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚང་མ་གིས་ཐུགས་སྣང་དང་ལག་བསྟར་གནང་རོགས་གྱིས་ཟེར་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། དེ་ནས་སྨན་པ་སྐལ་བཟང་ཆོས་སྒྲོན་ལགས། ད་ཅིག་ད་ལྟའི་ཆ་ལ་ཡ་ཅིག་འཕྲོད་བསྟེན་སྨན་ཁང་ལ་ཡ་ཅིག་གི་ནད་པ་སྨན་བཅོས་བྱེད་བཞིན་པ་གང་ལ་གང་འཚམ་ཞིག་འདུག་བྱས་ཡོད་ས་རེད། ད་ད་ལྟའི་ཆ་ལ་ཡ་ཅིག་གི་ནད་པ་སྨན་བཅོས་བྱེད་ཡ་ལ་ཡ་ད་ཅིག་ཡོ་བྱད་ནང་ལོགས་ནས་ད་ལྟ་ཨོག་སི་ཇན་སི་ལིན་ཌར་འདི་དང་ཨ་ནི་ཝེན་ཊི་ལེ་ཊར་འདི་ཅིག་གལ་ཆེན་པོ་འདུག་བྱས་ཆགས་བསྡད་ཡོད་ས་རེད། འདིའི་སྐོར་ལ་ཡང་མང་ཚོགས་ནང་ལོགས་ལ་ཡང་ཅིག་བཀའ་མོལ་འདི་འདྲའི་ཁ་ཤས་ཡོང་བསྡད་ཡོད་ས་རེད། བཀའ་འདྲི་གནང་མཁན་མང་པོ་ཡོང་བསྡད་ཡོད་ས་རེད། དེ་ཚོའི་གི་གནས་སྟངས་འདི་ག་འདྲ་རེད། ཨ་ནི་འདི་ཚོ་ཅིག་བེད་སྤྱོད་གནང་སྟངས་འདི་རྣམ་པ་ཚོས་ག་འདྲ་འདྲ་བོ་ཅིག་གནང་བསྡད་ཡོད་རེད། ད་གཙོ་བོ་ང་ཚོའི་སྨན་ཁང་ནང་ལོགས་ལ་ད་སྨན་བཅོས་བྱེད་དཔེ་བཞག་ན་line of treatment་ནང་ལོགས་ལ་ཅིག་ནད་པ་ད་ལྟ་བར་དུ་ད་ང་ཚོའི་གི་COVID care center་བཟོས་བྱས་དེ་ནང་ལོགས་ལ་ནད་པ་ཧ་ལམ་133་ཞིག་ང་ཚོས་ནད་པ་རྙེད་བཞག་དེ་ནང་ལོགས་ན་ཡང་COVID confirm་ཡིན་པ་ཅིག་80་ཙམ་ཞིག་ཧ་ལམ་90་མ་ཟིན་ཞིག་འདུག་ཨ་ནི་དེ་མིན་པ་མཉམ་དུ་ལ་ཡང་severe acute respiratory illness་ལབ་ནས་COVID་དོགས་པ་ཡོད་པ་བྱས་ཁ་ཤས་ཀྱི་report pending་བྱས། ཁ་ཤས་ཡང་report false negative་ཐོན་བྱས་ཡང་COVID་དོགས་པ་ཤུགས་ཆེན་པོ་ཡོད་རྒྱུ་དེ་འདྲའི་སྨན་བཅོས་ཡང་ང་ཚོས་བྱས་ཤག་ཁྱོན་བསྡོམས་ང་ཚོས་ཀྱི་ད་ནད་པ་133་ཅིག་ང་ཚོས་ཀྱི་སྨན་བཅོས་བྱས་ཡོད་རེད། ང་རང་ཚོ་COVID care center་ནང་ལོགས་ལ། ད་འདིའི་ནང་ལོགས་ལ་ནད་པ་དེའི་ཤུགས་ཆེ་ང་ཚོས་ཀྱི་ དཀའ་ངལ་ཡོད་མཁན་ཤ་སྟག་རེད། དཀའ་ངལ་མེད་མཁན་དེ་ང་ཚོས་ཀྱི་ཟུར་ཁག་གཞན་པ་ང་ཚོ་ས་ཆ་གཞན་པ་ཅིག་ལ་ཨེ་ཀོ་མོ་ཌེ་ཤན་བཞག་བྱས་ཁོ་རང་ལ་ཅིག་སྨན་ཡིན་ན་ད་ཅིག་ནད་རྟགས་མེད་སྐྱོ་ད་ནད་རྟགས་ཉུང་ཉུང་དེ་ཚོ་ང་ཚོ་སྨན་ཁང་ཉར་གྱི་ཡོད་མ་རེད། ཨ་ནི་ནད་རྟགས་དཀའ་ངལ་ཆེ་ཡང་དབུགས་བསགས་ཡ་ལ་སོགས་པ་རེད། ཨ་ནི་ཅིག་ཚ་བ་ཤུགས་ཆེན་པོ་འབར་ཡ་ད་དེ་གཟུགས་པོ་དཀའ་ངལ་ཆེ་བ་ཆེ་བ་གང་ཚང་ང་ཚོས་ཀོ་བིཌ་ཀེར་སེན་ཊར་ནང་ལ་བཞག་བྱས་སྨན་བཅོས་བྱས་པ་རེད། ཨ་ནི་དེའི་སྨན་བཅོས་ནང་ལོགས་ནང་ནས་ད་line of treatment་ལབ་དུས་ང་ཚོ་ཤུགས་ཆེ་ཤོས་དེ་ཨོག་སི་ཇན་དེ་ད་དཔེ་ཤུགས་ཆེན་པོ་རེད། ཨོག་སི་ཇན་མང་པོ་བཏང་ཡོད། འགྲོ་སོང་བཏང་ཡོད་རེད། ཨ་ནི་ཨོག་སི་ཇན་མེད་པ་ང་ཚོས་ཀྱིས་ད་རེམ་ཌེ་སི་ཝིར་ཁབ་རེད། ཨ་ནི་དེ་ནང་བཞིན་སི་ཊེ་རོའིཌ་རེད། ད་སྣ་ཁ་མང་པོ་ཅིག་མཉམ་ཅིག་ཟུང་འབྲེལ་འདྲ་བོ་བྱས་ནས་ནི་མཉམ་དུ་བོད་སྨན་ཡང་བཏང་ཡོད་རེད། ཨ་ནི་དེ་བྱས་བྱས་ང་ཚོ་སྨན་བཅོས་བྱས་ཡོད་རེད། གཙོ་བོ་ད་ཀོ་བིཌ་འདྲ་བོ་ལ་མཚོན་ན་རེད་བ། ད་ཝེན་ཊི་ལེ་ཊར་དེ་དགོས་ཡོད་མེད་ལབ་ཡ་ཅིག་ཡོད་རེད་བ། གནད་འགག་དེ་ད་དེ་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཆགས་ཀྱི་འདུག་སྤྱིར་བཏང་ང་ཚོས་ཀྱི་ད་ནད་པ་ཅིག་དབྱེ་བ་ཕྱེ་དུས་ཅིག་ཀེ་སེས་དེ་mild, moderate, severe་ལབ་དུས་ད་སི་ཝི་ཡར་ནང་ལ་འགྲོ་མཁན་དེ་ནད་པ་ཧ་ལས་པའི་ཉུང་ཉུང་ཅིག་རེད། ཨ་འདྲ་མང་པོ་དཔེ་ཚང་མ་འགྲོ་ཡ་དང་ཡང་ཤུགས་ཆེན་པོ་དེ་འདྲ་ཞེ་དྲག་འགྲོ་གི་མ་རེད། ད་ད་ལྟ་བར་དུ་ཀེ་སི་740་ཙམ་45་ཙམ་ནང་ལོགས་ནས་ང་ཚོ་སྨན་ཁང་ཆེ་ས་ལ་བཏང་དགོས་ནད་པ་10་12་ཙམ་མ་བྱུང་མེད། 12་ཅིག་བཏང་ཡོད་རེད། དེ་ནང་ལོགས་ནས་ཡང་ནད་པ་གསུམ་བཞི་ཙམ་གྲོངས་འདས་འགྲོ་ཡོད་རེད། སྨན་ཁང་ཆེ་ས་ལ་འགྲོ་ནས་རེད་བ། གཞན་པ་ཁོང་ཚོ་ཚང་མ་ཡག་པོ་དྲག་བྱས་མར་ཚུར་ལོག་ཐོན་བྱུང་ཡོད་རེད། ཨ་ནི་སྨན་ཁང་ཆེ་ས་ལ་བཏང་དགོས་ཡ་དེ་གནས་སྟངས་དེ་ག་འདྲ་ཆགས་ཡོད་ལབ་ན། ང་ཚོས་ཀྱི་ཨོག་སི་ཇན་དེ་ང་རང་ཚོ་ལ་དེ་ཡོད་པས་དེ་ལས་དཔེ་ཤུགས་ཆེར་བཏང་། ད་དུང་དེ་བ་ལ་མེན་ཊེན་ཡག་པོ་བྱེད་མ་ཐུབ་དུས་ཨ་ནི་ང་ཚོས་ཀྱི་སྨན་ཁང་ཆེ་ས་ལ་བཏང་གི་ཡོད་རེད། དབུགས་བསགས་དེ་དཔེ་སྡུག་འགྲོ་དུས། ཨ་ནི་ང་རང་ཚོ་དེ་ལ་བཞག་པའི་རིང་ག་ལ་ང་ཚོ་ཨོག་སི་ཇན་དེ་ཤུགས་ཆེན་པོ་ཡག་པོ་བཏང་གི་ཡོད་རེད། ད་ཝེན་ཊི་ལེ་ཊར་དེ་ལབ་དུས་ཝེན་ཊི་ལེ་ཊར་དེ་ད་ཡང་ཅིག་mode of treatment་ཅིག་རེད། ཅེས་དང་གལ་སྲིད་དབུགས་ཡོད་ཤུགས་ཆེན་པོ་བསགས་བྱས་ཨ་ནི་ཁོ་རང་ཚོ་མཐའ་མ་གི་last stage་དེ་བ་ལ་ཨ་ནི་ཨོག་སི་ཇན་བཏང་བྱས་ད་དུང་གི་བློས་འཁེལ་མེད་པ་དང་ཨ་ནི་དབུགས་ད་གྱོད་བསགས་ཀྱི་འདུག་ན་ཡང་གྱོད་དབུགས་བསགས་ཀྱི་ཡོད་ན་ཨ་ནི་ཁོང་ཚོ་གིས་ཝེན་ཊི་ལེ་ཊར་བཏང་གི་རེད། ཝེན་ཊི་ལེ་ཊར་ལབ་ན་གཙོ་བོ་དེ་རེད། ད་དེ་མི་ཤིན་འདི་ང་ཚོ་ཉར་ན་འགྲིག་གི་རེད་པས་ལབ་ཡ་དེ་ད་དེ་མི་ཤིན་འདི་སྤྱིར་བཏང་ད་ཅིག་ང་ཚོ་སྨན་ཁང་གི་སེ་ཊབ་འདྲ་བོ་ཅིག་ཆ་བཞག་ཡོད་ན་ང་ཚོའི་མི་ཤིན་འདི་ག་བ་འདི་བྱེད་ཀྱི་ཡོད་ན་ICU སེ་ཊབ་ནང་བཞག་གི་ཡོད་རེད། ཁོ་མི་ཤིན་འདི་ཉར་ཡ་ལ་ཁོ་རང་གི་སྤྱིར་བཏང་ནས་ཁོ་གི་མི་ཤིན་ཁོ་རང་གི་ཊེག་ནི་ཀལ་མང་པོ་ཅིག་ཡོད་རེད། ཊེག་ནི་ཀ་ལི་ཊིས་དང་བེད་སྤྱོད་བྱེད་སྟངས་མང་པོ་ཅིག་ཁོ་རང་ཁྱད་ལས་པ་ལོགས་ཀ་ཅིག་དགོས་རེད། དེ་ནང་བཞིན་ཨ་ནི་ཁོ་རང་ཨིན་ཊུ་བེཊ་བྱེད་མཁན་ཨེ་ན་སི་ཐེ་ཊིསི་དགོས་རེད། ཨ་ནི་ཡང་ཨིན་ཊེན་སི་ཝིསི་དགོས་རེད། དེ་མཉམ་དུ་ལ་སྨན་ཞབས་པ་དགོས་རེད། སྤྱིར་བཏང་ད་སྨན་ཁང་ཆེ་ས་འདྲ་བོ་ཡིན་ན་ICU ནང་ལ་ད་ཝེན་ཊི་ལེ་ཊར་སྒང་ལ་སླེབས་ཚར་བའི་ནད་པ་གཅིག་ལ་སྨན་ཞབས་ཉུང་མཐའ་ལ་སྨན་ཞབས་གཉིས་ད་དགོས་རེད། ནད་པ་གཅིག་བཏང་མཁན་ལ་round the clock་དེ་བྱེད་དུས་ཙམ་པ་རེད་བ། དེ་དང་ང་རང་ཚོ་སྨན་ཁང་འདྲ་བོ་མཚོན་ན་ང་ཚོ་ནད་པ་20 25 30་ལ་ཡང་སྨན་ཞབས་དུས་ཚོད་གཅིག་ལ་སྨན་ཞབས་གཉིས་ནས་གསུམ་མ་གཏོགས་ཡོང་ཐུབ་ཀྱི་ཡོད་མ་རེད། དེ་སྨན་ཞབས་དེ་ཡང་མ་ཁྱབ་པ་དང་དེ་འདྲའི་དཀའ་ངལ་འཕྲད་ས་རེད། དེ་ནང་བཞིན་ད་ཅིག་critical care ventilator་སྒང་ལ་བཞག་བྱས་ཨིན་ཊུ་བེཊ་བྱས་ནས་དེ་བྱེད་དུས་ནི་ཁོ་རང་གི་ཆ་རྐྱེན་མང་པོ་ཅིག་ཚང་ཡོད་རེད། ཚང་དགོས་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་ང་རང་ཚོ་གཞིས་ཆགས་སྨན་ཁང་ནང་ལ་ཁག་པོ་ཡོང་གི་འདུག་ཁག་པོ་རེད་བསམ་གྱི་འདུག་སྤྱིར་བཏང་ཝེན་ཊི་ལེ་ཊར་གལ་སྲིད་ང་ཚོ་ཅིག་ཨེ་རེན་ཇི་བྱེད་དགོས་རེད་ཅེ་ན་ནི་ཁྱད་ལས་པ་ཨེ་རེན་ཇི་བྱེད་ཐུབ་ཀྱི་རེད་པས། གལ་སྲིད་ཁྱད་ལས་པ་ཨེ་རེན་ཇི་བྱེད་ཐུབ་ཀྱི་ཡོད་ན་དེ་ནང་བཞིན་གྱི་ནར་སི་ཨེ་རེན་ཇི་བྱེད་ཐུབ་ཀྱི་རེད་པས། ད་གལ་སྲིད་དེ་ཆ་རྐྱེན་ཚང་མ་ཚང་གི་ཡོད་ན་ཝེན་ཊི་ལེ་ཊར་ཉར་ན་ཡག་པོ་ཡོད། ཕན་ཐོགས་ཀྱི་རེད། ཡིན་ནའི་ད་ཝེན་ཊི་ལེ་ཊར་དགོས་ངེས་དེ་ནད་པ་རེ་ཟུང་ངེས་ཟུང་ཁ་ཤས་ཤིག་མ་གཏོགས་ཤུགས་ཆེ་ད་ང་རང་ཚོ་གི་གལ་སྲིད་ཅིག་དུས་ཚོད་ཏག་ཏག་ལ་བརྟག་དཔྱད་བྱས་བྱས་དུས་ཚོད་ཏག་ཏག་ལ་སྨན་བཅོས་སྤྲད་ཐུབ་ན་ཝེན་ཊི་ལེ་ཊར་དགོས་ཡས་ཀྱི་གནས་སྟངས་དེ་ཆགས་ཀྱི་མི་འདུག་ཅིག་སྔ་ས་ནས་བརྟག་དཔྱད་བྱས་བྱས་སྔ་ས་ནས་བཀག་ཐུབ་ན་ང་ཚོ་གི་དཔེ་སི་ཊེ་ཇི་སྡུག་ཅག་ཆགས་ཆགས་བར་དུ་འགྲོ་མ་དགོས་ང་ཚོ་བཀག་ཡས་ཀྱི་ཐབས་ཤེས་བྱེད་དུས་ཨ་ནི་ཝེན་ཊི་ལེ་ཊར་དེ་གའི་ད་ཅིག་དགོས་མཁོ་དེ་དེ་ཉུང་འགྲོ་གི་རེད་བསམ་གྱི་འདུག་ད་ད་ལྟ་འདས་པའི་བདུན་ཕྲག་གཉིས་ནང་ལ་ང་ཚོས་ཀྱི་ནད་པ་གང་ག་ང་རང་ཚོ་རང་གི་སྨན་ཁང་གི་ལྟ་རྟོག་བྱས་རེད་མ་གཏོགས་སྨན་ཁང་ཆེ་སར་བཏང་དགོས་པའི་ཆེད་བྱུང་མ་སོང་། དེ་འདྲ་ཅིག་རྒྱུ་མཚན་ཅིག་ག་རེ་ལབ་ན་ད་ཁོང་ཚོ་ནད་པ་ཤུགས་ཆེ་ཁོ་རང་ཚོ་གི་ད་བརྟག་དཔྱད་བྱེད་ཀྱི་སྐོར་ལ་ད་ཁོ་རང་ཚོ་ཅིག་མཁྱེན་རྟོགས་བྱུང་ནས་སྔ་ས་ནས་བརྟག་དཔྱད་བྱེད་ག་ཡོད་དུས་ང་ཚོ་སྔ་ས་ནས་སྨན་བཏང་བྱེད་དུས་ནི་དེ་གི་དེ་གམ་གྱི་རེ་སི་པོན་སི་ཡག་ག་འདུག་ཨ་ནི་ད་ཁ་སང་གྲོངས་འདས་འགྲོ་མཁན་ནང་ལོགས་ནང་ནས་ཤུགས་ཆེ་ད་དངོས་དངོས་ཀྱི་ཀེ་སེས་དེ་བ་རེད། ཁོང་ཚོས་ག་རེ་དཀའ་ངལ་འཕྲད་ན་དུས་དུས་ན་ཚ་སྐོར་ལ་མཁྱེན་རྟོགས་མེད་པ་བྱས་ཨ་ནི་ང་ཚོ་རྩ་ལ་ཁ་ཐུག་མ་ཡོང་བྱས་ཁོང་ཚོ་ཡར་མར་མང་པོ་ཅིག་ད་ཅིག་སྣང་མེད་འདྲ་བོ་ཤོར་ན་ཚ་ཏིས་ན་ནས་དབུགས་བསགས་དུས་ད་དེ་འདྲ་ཡིན་ནའི་ཁོང་ཚོ་གི་རྐང་བཙུགས་ནས་ནད་པ་སྨན་ཁང་ལ་མ་ཡོང་བྱས་བརྟག་དཔྱད་མ་བྱེད་བྱས་ཞེད་སྣང་གི་དངངས་སྐྲག་གི་དེ་འདྲའི་གས་ནི་རྗེས་ལ་ཕྱི་པོ་ཆགས་བྱས་ནི་དེ་འདྲའི་ཤུགས་ཆེ་གྲོངས་འདས་འགྲོ་རེད། ཁོང་ཚོ་གྲོངས་མཁན་དེ་ཚོ་ཡོད་རེད་བ། ཨ་ནི་དེ་ངས་ད་ངའི་བསམ་ཚུལ་ལ་གལ་སྲིད་ད་ང་ཚོ་སྔ་ས་ནས་བཀག་ཐུབ་པའི་སྔ་ས་ནས་བརྟག་དཔྱད་བྱས་དེ་འདྲ་བྱེད་ཐུབ་ན་ཨ་ནི་གྲོངས་འདས་འགྲོ་ཡ་དེ་ཚོ་དཔེ་ཉུང་འགྲོ་གི་རེད་དྲན་གྱི་འདུག་འདི་མིན་པ་གལ་སྲིད་ཝེན་ཊི་ལེ་ཊར་དེ་ཚོ་ད་ཅིག་པོ་རོ་ཝའིཌ་བྱེད་ཐུབ་པ་དང་དེ་འདྲའི་འཆར་གཞི་ཡོད་ན་དེ་མཉམ་དུ་ལ་ནི་ཁྱད་ལས་པ་དང་དེ་ནང་བཞིན་གྱི་ཝེན་ཊི་ལེ་ཊར་བེད་སྤྱོད་བྱེད་ཐུབ་མཁན་ཡང་ཁོ་རང་ལ་ཡང་ཁོ་རང་གི་སྨན་པ་ཚང་མ་གིས་བེད་སྤྱོད་བྱེད་ཐུབ་ཀྱི་མ་རེད། ཁོ་རང་དེ་ཝེན་ཊི་ལེ་ཊར་བེད་སྤྱོད་བྱེད་ཡ་ལ་ཁོ་རང་གི་ཨིན་ཊེན་སི་ཝིསི་དགོས་རེད། ལགས་སོ། དེ་ནས་ཉི་མ་རྒྱལ་མཚན་ལགས་ད་འདི་བཀའ་འདྲི་ཞུ་གི་ད། ད་ལྟའི་ཆ་ལ་ཡ་ད་ཅིག་ས་གནས་མང་པོ་ཅིག་ལ་ཡ་ད་ མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་ད་དཔེར་ན་ཆ་བཞག་ན་སྨན་པ་རེད། སྨན་ཞབས་པ་རེད། ད་ག་ནང་བཞིན་གྱི་ད་སྨན་ཁང་གི་ས་གནས་སྨན་ཁང་གི་འགན་འཛིན་རེད། ད་ག་ནང་བཞིན་གྱི་ཡང་དྭང་ཞབས་ས་གནས་ཁ་ཤས་ལ་ཡང་དྭང་ཞབས་གནང་མཁན་དེ་འདྲས་ཡོད་ས་རེད། དེ་ཡིན་དུས་ད་ལྟ་ཅིག་ད་ཁོ་རང་ཚོ་ལ་ད་དཀའ་ངལ་འཕྲད་ཡས་ཀྱི་ཉེན་ཁ་དུ་མ་སོང་ན་ད་ཆེ་རུ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ན་ཚ་འདི་ཕོག་ཡས་ཡིན་ན་རེད། ད་འདི་ཡིན་དུས་དེ་ཚོའི་ཐོག་ལ་རྣམ་པ་ཚོས་ཀྱིས་ད་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་དགོངས་བཞེས་འགྲོ་མ་སོང་ག་འདྲ་གནང་གི་ཡོད་རེད། དཔེར་ན་ཆ་བཞག་ན་ཅིག་མཚན་ཐོ་ཕུལ་ཡས་བཟོ་འདྲ། ཡང་ན་ད་དཔེར་ན་ཆ་བཞག་ན་ན་ཚ་འདི་ཕོག་མ་སྲིད་པ་མ་རེད་བ། དཔེར་ན་ཆ་བཞག་མདུན་ལ་ཐོན་མཁན་ཚོ་དེ་ཚོ་ལ་ཡང་ཅིག་རྣམ་པ་ཚོས་ཀྱིས་ད་ཅིག་མཐུན་འགྱུར་རོགས་རམ་གནང་ཡས་བརྗོད་ར། དེ་ཚོ་རྣམ་པ་ཚོས་ཀྱིས་ད་ལྟའི་ཆ་ལ་ཡང་ཅིག་དགོངས་པ་རྣམ་པ་ཚོ་ག་འདྲ་བཞེས་གནང་གི་ཡོད་ན། ལའོ། ད་འདི་ཞེ་དྲག་གི་གལ་ཆེན་པོ་རེད་ཤག་འདི་དང་ཐོག་ང་ཚོ་ཏོག་དབྱིབས་ཀྱི་གཉན་རིམས་སྔོན་འགོག་གི་བྱེད་པའི་སྐབས་ནས་སྔ་ས་ནས་གྲ་སྒྲིག་ཡོད་པ་ཞིག་རེད། ད་ལྟ་ས་གནས་ཀྱི་ད་ས་གནས་རང་ལ་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་ཚོ་ཞེ་དྲག་གི་གལ་ཆེན་པོ་སོང་ཙང་། ཨ་ནི་ཁོང་ཚོའི་སྨན་བཅོས་སྐབས་ལ་སྨན་བཅོས་བཏང་གནང་ཡས་དང་ཁོང་ཚོར་མཐུན་འགྱུར་གནང་ཡས་དེ་དེ་སྔོན་ནས་ཡོད་བཞིན་པ་རེད། ད་ག་ནང་བཞིན་ང་ཚོ་ད་ལྟ་བར་དུ་ལ་ཡང་ང་རང་ཚོ་ས་གནས་རང་ལ་མར་ཐོན་གནང་བྱས་ཕྱག་ལས་གནང་མཁན་རེ་ཟུང་ཅིག་ལ་ནད་དེ་འགོས་ཡོད་རེད། འགོས་ནས་སྨན་བཅོས་ཡས་དེ་འདྲའི་གི་མཐུན་འགྱུར་རོགས་རམ་ཞུས་ཡོད་རེད་ལ། མ་འོངས་པ་ཡིན་ན་ལས་ད་གང་ལྟར་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་དེ་ཚོ་ད་ལྟ་འཕྲོད་བསྟེན་ཁྱབ་ཁོངས་ལས་བྱེད་ཡིན་ནའི་རེད། ས་གནས་ལ་ཕྱག་ལས་གནང་མཁན་ད་ག་ནང་བཞིན་དྭང་ཞབས་སུ་ཡོད་པ་ཡིན་ན་དེ་ཚོ་ལ་གང་ལྟར་གཞུང་རང་ནས་སྨན་བཅོས་ན་ཚ་འདྲ་བྱུང་བ་ཡིན་ན་ནད་ཀྱི་ཐོག་ནས་ནད་འགོས་བྱས་འདི་རྒྱབ་སྐྱོར་དང་མཐུན་འགྱུར་སྨན་བཅོས་100%་རང་ཡོད་རེད་ཞུ་ཡིན། ད་ག་ནང་བཞིན་ད་ལྟ་ཨོ་ན་རེ་རི་ཡམ་ད་ལྟ་ད་ག་ལབ་རེད། མཚན་ཐོ་ལབ་ར། མཚན་ཐོ་དེ་ཚོ་གཅིག་གིས་ང་ཚོ་གི་དེ་ཡས་གཅིག་ད་ལྟ་ད་དེ་ནང་ཕྱག་ལས་གནང་མཁན་མང་པོ་དང་བླངས་ཐོག་ནས་ཐོན་མཁན་དང་ད་ག་ནང་བཞིན་ས་གནས་རང་ལ་ཕྱག་ལས་གནང་མཁན་དེ་ཚོ་ལ་ཡང་མཚན་ཐོ་གཅིག་གི་འབུལ་ཡས་ཀྱི་མཐུན་འགྱུར་བྱ་ཡས་ཀྱི་དེ་འདྲས་གཅིག་ཡང་ང་ཚོ་དེ་ནས་མར་བང་རིམ་བྲིས་གནང་བཞིན་པ་རེད་ཤག་ཨ་ནི་འདི་དང་མཉམ་དུ་ལ་ཡ་ད་གཅིག་ད་ལྟའི་ཆ་ལ་ཡག་ག་ཅིག་ལ་ད་གང་ལྟར་ང་རང་ཚོ་ས་གནས་ལ་མར་ཐོན་བྱས་དེ་ཚོ་ཕྱག་ལས་གནང་མཁན་འདྲས་འདས་གྲོངས་ཟེར་འདྲས་ད་གལ་ཆེན་ཡོད་མ་རེད། དེ་ལ་ཡིན་ནའི་དེ་འདྲས་ཀྱི་ཡང་གཅིག་གི་འདས་གྲོངས་སུ་གྱུར་ཡས་ད་ད་ར་གནས་ཚུལ་འདྲ་བྱུང་ཡིན་ནའི་དེ་འདྲས་རིགས་ལ་ཡི་ད་གང་ལྟར་ང་ཚོ་གི་བང་རིམ་གཅིག་མར་བསམ་བཏང་གནང་བྱས་དེ་འདྲས་ལ་མཐུན་འགྱུར་རོགས་རམ་གང་ཐུབ་ཅིག་གནང་ཡས་ཀྱི་ད་དེ་ནས་འཕྲོད་བསྟེན་ལས་ཁུངས་ད་གང་ལྟར་བོད་མིའི་སྒྲིག་འཛུགས་རང་ནས་འཆར་གཞི་དང་བང་རིམ་དེ་འདྲས་ཞིག་འདུག་ཞུ་ཡས་ཡིན་ནའོ། ཨ་ནི་དེ་ནས་ད་ལྟ་གཞིས་ཆགས་ལ་ནས་ད་ས་གནས་ང་རང་ཚོ་གི་མི་སྒེར་མང་པོ་ཅིག་བོད་མི་མང་པོ་ཅིག་གིས་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ནད་ཡམས་དེ་ཁྱབ་གདལ་དེ་ནས་མར་ཕྱིན་པ་ནས་རྗེས་ལ་བྱས་བྱས་རིམ་པས་བྱས་ནས་དེ་འདྲས་ད་གང་ལྟར་སོ་སོ་མ་སྐུལ་དང་བླངས་རང་ཐོག་ནས་ཨ་ནི་གཞུང་གི་ལས་གཞི་དེ་མཉམ་དུ་ལ་ད་གང་ལྟར་མཐུན་འགྱུར་རོགས་རམ་འབུལ་ཡས་ཀྱི་འདོད་པ་ཡོད་གསུང་མཁན་ཨེ་འདྲས་ཞལ་པར་འཕྲོད་བསྟེན་ལས་ཁུངས་རང་ལ་ལས་བྱེད་བརྒྱུད་ནས་རེད། ད་ག་ནང་བཞིན་ལས་ཁུངས་རང་ལ་ཞལ་པར་ཕུལ་མཁན་དེ་མང་པོ་འབྱོར་ཟེར་བ་ལ། ཨ་ནི་ད་བར་དུ་ལ་དབུས་བོད་མིའི་སྒྲིག་འཛུགས་དང་འཕྲོད་བསྟེན་ལས་ཁུངས་ནས་དེ་འདྲས་ཀྱི་ཞལ་འདེབས་རིང་སློང་ཡས་ལ་སོགས་པ་དང་དེ་འདྲས་བསྡུ་སློང་བྱས་པ་ད་ལྟ་ཅི་བྱུང་ཡོད་མ་རེད། ཨ་ནི་གཅིག་ནས་ང་ཚོ་དེ་འདྲས་ཅིག་གི་སྤྱི་ལོ་ནས་དངུལ་སླེབས་ཡོད་ཅིག་གི་ཨ་ནི་ད་ཁོ་གི་བྱུང་ས་དང་ད་མང་པོ་ཅིག་ལ་ལྟ་དགོས་ཡོད་ཙང་ཨ་ནི་མང་པོ་ལ་རྩིས་ཀྱི་རྩིས་ཉོ་ཆགས་པ་ཡིན་ན་ལ་ང་རང་ཚོ་དབུས་རེད། ད་ག་ནང་བཞིན་ས་གནས་འཕྲོད་བསྟེན་གྱི་ཁྱབ་ཁོངས་དང་སྨན་ཁང་དང་ས་གནས་འགོ་འཛིན་ལས་ཁུངས་དང་མང་པོ་འབྱོར་བ་ལ་དེ་ཚོ་གི་རྩིས་ཉོ་མ་ཆགས་ཡ་དེ་དེ་འདྲས་ཀྱི་ཅིག་ཉར་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ད་དངུལ་སོང་ཙང་དངུལ་དེ་ཚོ་དཔེ་རྩིས་གཙང་བཟོ་ཡ་དེ་གལ་ཆེན་པོ་ཅིག་སོང་ཙང་གཅིག་དེ་རེད། ད་ག་ནང་བཞིན་ད་ཡིན་ནའི་ང་ཚོ་འཕྲོད་བསྟེན་གྱི་ད་ལྟ་གི་དྲ་ཚིགས་དྲ་རྒྱ་འདིའི་ནང་ལོགས་ལ་ད་ལྟ་tibetanhealth.org་ལབ་མཁན་ཅིག་འོ་འདིའི་ནང་ལོགས་ལ་ཕེབས་པ་ཡིན་ན་སྤྱི་ཡོངས་ནས་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་དང་ད་ག་ནང་བཞིན་འཕྲོད་བསྟེན་ལས་གཞི་ཚང་མ་ཟེར་ཡ་ཡོད་རེད། ཏོག་དབྱིབས་གཉན་རིམས་ཀྱི་ཉིན་རེ་ཉིན་རེ་གི་ནད་ན་ཚ་འཕར་ཆག་བྱུང་ཡ་དང་དེ་ཚོ་གི་ཞིབ་ཕྲ་གནས་ཚུལ་ཞིབ་ཕྲ་གསན་ཡ་ཡོད་རེད། གཟིགས་ཡ་ཡོད་རེད། ཨ་ནི་མཉམ་དུ་ལ་འོག་ལ་ཡ་ཨ་ནི་ད་ག་ཚོད་ཞལ་འདེབས་སྐྱོན་མཁན་ཡོད་པ་ཡིན་ན་སྔོན་མ་ནས་འདིའི་ནང་ལོགས་གཅིག་འདི་ཞིག་ལིང་ཅིག་ཡོད་པ་རེད། ཞལ་འདེབས་སྐྱོན་མཁན་ཡོད་པ་ཡིན་ན་འཕྲོད་བསྟེན་གྱི་ལས་གཞི་ག་རེ་ག་རེ་ཡིན་ནའི་འདུག་བ་ལ་ཡང་གནང་མཁན་ཡོད་པ་ཡིན་ན་ང་ཚོའི་ངོས་ནས་ད་ཁོ་ཁ་ཐུག་རྩིས་གཙང་རང་བཟོ་ཡ་ཅིག་རེད་བ། རྩིས་གཙང་མ་FC་ཡིན་ན་ཕྱི་ལོགས་ཡིན་ནའི་ཕྱི་ལོགས་ཡོང་ཡ་དང་ལོ་ཀལ་ཡིན་ན་ནང་ལོགས་ཡིན་ཁོ་རང་བེང་ཨེ་ཀའུན་ལོགས་ཀ་ལོགས་ཀ་དེ་སྤྲད་བསྡད་ཡོད་རེད། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་མཐའ་མ་འདི་ལ་ད་གང་ལྟར་ད་རིང་གི་ལེ་ཚན་འདི་བརྒྱུད་བྱས་ད་ལྟ་རྩ་བའི་ད་ལྟ་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་མོན་གྷོ་གི་ད་ལྟ་སྨན་ཁང་འགན་འཛིན་དང་ཨེམ་ཆི་ལགས་ད་ཌོག་ཊར་ལགས་སྨན་པ་གཉིས་ཕེབས་ཡོད་རེད། འདི་དབུས་པའི་ད་དེ་ནས་མར་ས་གནས་ཆ་ཚང་ནང་ལོགས་ལ་ང་ཚོ་ཏོག་དབྱིབས་གཉན་རིམས་ནད་ཡམས་ཁྱབ་པའི་དུས་ཚོད་སྐབས་ལ་ཡང་ས་གནས་རང་ལ་མདུན་ལ་ཐོན་བྱས་དངོས་གནས་ཁོ་རང་ཕྱག་ལས་ཧུར་ཐག་པ་དང་གནང་མཁན་དེ་ཚོའི་རིགས་ལ་ང་ཚོ་གི་དབུས་ནས་ད་ག་ནང་བཞིན་མཐུན་འགྱུར་ག་ཚོད་ཐུབ་ཐུབ་ཅིག་སྦྱར་བཞིན་པ་ཡིན། མ་འོངས་པ་ལ་ཡང་ཨ་ནི་མུ་མཐུད་མཐུན་འགྱུར་བྱ་ཡས་དང་ཨ་ནི་དེ་རིང་གི་ལེ་ཚན་འདི་བརྒྱུད་བྱས་ང་ལག་ཐལ་མོ་སྦྱར་བྱས་གང་ལྟར་ཁོང་ཚོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། གང་ལྟར་ད་ཁོང་ཚོ་ང་ཚོས་ཀྱི་བརྒྱ་བཤད་སྟོང་བཤད་ག་ཚོད་ཞུ་བ་ཡིན་ན་མ་ནས་དེ་ལ་འབྲེལ་ཡོད་ལས་བྱེད་ཁག་དང་ད་ག་ནང་བཞིན་མི་སྒེར་ས་གནས་ལ་ཐད་ཀར་རང་ལ་ཐོན་བྱས་ཕྱག་ལས་གནང་མཁན་དེ་ཚོ་དེ་དཔེ་གལ་ཆེན་པོ་ཆགས་ཡོད་ཙང་ཨ་ནི་དེ་རིང་ལེ་ཚན་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་མོན་གྷོ་ས་གནས་ལ་ཡ་ཅིག་ད་ལྟའི་ཆ་ལ་ཡ་ད་ཅིག་བོད་པ་ཅིག་ནད་ཕོག་མཁན་གྱི་གྲངས་འབོར་འདི་མང་ཤོས་བྱུང་ཡོད་རེད། འདི་ཡིན་དུས་ད་ས་གནས་ལ་ཡ་ ཅིག་འཕྲོད་བསྟེན་སྨན་ཁང་གི་འགན་འཛིན་རེད། ད་ག་ནང་བཞིན་གྱི་སྨན་པ་རེད། དེ་ནས་སྨན་ཞབས་པ་དང་བླངས་གནང་མཁན་རེད། ད་ལས་ཀྱི་སྣེ་མོ་བ་རྣམས་ནས་ད་ཅིག་ལས་དོན་ག་འདྲ་ཅིག་སྤེལ་བསྡད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ངོས་ནས་སྤྱི་ཡོངས་ནས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་སྤེལ་ཕྱོགས་རེད། ལྷག་པར་དུ་ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་ཐོག་ལ་ཡ་ད་ཅིག་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་ཚོ་ལ་ཡ་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་གཟིགས་སྐྱོང་ག་འདྲས་གནང་བསྡད་ཀྱི་ཡོད་མེད་དང་། ད་ག་ནང་བཞིན་མུ་མཐུད་ནས་ཅིག་རམ་འདེགས་ག་འདྲས་ཅིག་ཞུ་འཆར་ཡོད་མེད་འདི་ཚོའི་ཐོག་ལ་ཡ་ད་རིང་འདུག་བྱས་བྱས་བགྲོ་གླེང་ཞུས་པ་ཡིན། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་ཉི་མ་རྒྱལ་མཚན་ལགས་ད་ལྟ་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་སྒྲ་འཇུག་ཁང་ནས་འདུག་བྱས་ཕེབས་བསྡད་ཡོད། ད་ག་ནང་བཞིན་གྱི་དྲ་ལམ་བརྒྱུད་བྱས་མཉམ་ཞུགས་གནང་མཁན་མོན་གྷོ་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ངག་དབང་ཐུབ་བསྟན་ལགས་དང་། ད་ག་ནང་བཞིན་གྱི་སྨན་པ་སྐལ་བཟང་ཆོས་སྒྲོན་ལགས་ཡིན། རྣམ་པ་ཚོ་གསུམ་ཀ་སླར་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན།